ཨོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བོད་རིགས་སྤུན་ཟླ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་གི་འདུག་བཀྲ་ཤིས་བདེ་ལེགས་ཞུ་དགོས་རེད་བསམ་གི་འདུག་དེ་རིང་ངས་ཡང་བསམ་ཚུལ་ཆུང་ཆུང་ཅིག་ཞུ་གི་ཡིན། ད་སྔོན་མ་གོ་ཁྱེད་རང་ཚོ་ཐོས་ཡོད་རེད་བསམ་གི་འདུག་མ་ཐོས་པ་ཅིག་ཡོད་མ་རེད་བསམ་གི་འདུག་ད་ཡིན་ནའི་དེ་ལ་ཡང་བསྐྱར་ཅིག་ཞུས་པ་ཡིན་ན་ཁོ་གསལ་རུ་འགྲོ་ཡ་ཅིག་རེད་བསམ་གི་འདུག་ཨ་ནི་དེ་འདྲས་བྱས་ནས་ངས་བསམ་ཚུལ་ཆུང་ཆུང་ཅིག་ཞུ་གི་ཡིན། དེ་ཡིན་དུས་ཙམ་པ་རྣམ་པ་ཚོས་གསན་རོགས་གནང་། ད་ང་ཚོ་ལ་ངས་བྱས་པ་ཡིན་ན་ང་ཚོ་ལ་ག་རེ་དགོས་ཀྱི་འདུག་ཟེར་དུས་ཙམ་དྲི་བ་ཅིག་ཡོད། དེ་བོད་རྒྱལ་ཁབ་ཅིག་དང་བོད་མི་རིགས་ཅིག་ཟེར་མཁན་དེ་དགོས་པའི་ཐོག་ནས་དེ་རྒྱུན་མང་པོ་ཅིག་རྒྱུན་རིང་པོ་མང་པོ་ཅིག་གནས་དགོས་རེད་གནས་དགོས་མ་རེད། བོད་རྒྱལ་ཁབ་ཅིག་དང་བོད་མི་རིགས་ཅིག་ཡིན་པའི་ཐོག་ནས་དེ་རྒྱུན་རིང་པོ་ཅིག་འཛམ་བུ་གླིང་འདིའི་ནང་ལ་འཛམ་བུ་གླིང་རྒྱལ་ཁབ་མང་པོ་ཡོད་རེད་པ། ད་ག་ནང་བཞིན་གྱི་ཁོང་ཚོ་གནས་པ་ནང་བཞིན་ཅིག་ང་ཚོ་གནས་དགོས་ཀྱི་རེད་པས་གནས་དགོས་ཀྱི་མ་རེད་པས། ད་ངས་བྱས་པ་ཡིན་ན་དེ་གནས་དགོས་ཀྱི་རེད། གནས་པ་ལ་རྩ་བ་ཟིན་སྟངས་ཅིག་ཁ་ཤས་ཅིག་དགོས་ཀྱི་ཡོད་རེད། དེ་ཨ་ནི་བོད་མི་རིགས་འདི་འཛམ་བུ་གླིང་མི་རིགས་གཞན་དག་ནང་བཞིན་བྱས་རྗེས་འདྲ་མཉམ་ཅིག་དགོས་རེད། རེད་བ། ཨ་ནི་རྒྱལ་ཁབ་ཅིག་ཡིན་པའི་ཕྱོགས་ནས་སྔོན་མ་རྒྱལ་ཁབ་ཅིག་ལོ་སྟོང་ཕྲག་མང་པོ་རྒྱལ་ཁབ་ཅིག་ཡིན་པའི་ཕྱོགས་ནས་རྒྱལ་ཁབ་འདི་ཟེར་མཁན་འདི་དགོས་རེད། བོད་རྒྱལ་ཁབ་ཆེན་པོ་ཟེར་མཁན་འདི་དགོས་རེད། དེ་ཡིན་དུས་ཨ་ནི་དེ་གནས་དགོས་ཀྱི་རེད་བ། ད་དེ་1950ཐམ་པ་ལ་རྒྱ་དམར་པོ་གིས་བཟས་པ་རེད་དེ། རྒྱ་དམར་པོ་གིས་བཟས་ནས་ཨ་ནི་གློད་ཀྱི་མེད་ཟེར་མཁན་དེ་དུས་དང་རྣམ་པ་ཀུན་ཏུ་ཁོང་ཚོས་ལབ་ཀྱི་ཡོད་རེད་དེ། དེ་ལ་ཆ་བཞག་ནས་དེ་འགྲོ་དགོས་རེད་པས། འགྲོ་དགོས་ཡ་མི་འདུག་ད་ང་རང་ཚོས་དཀའ་ལས་ཅིག་རྒྱག་དགོས་ཡ་ཅིག་འདུག་ང་རང་ཚོ་བོད་མི་རིགས་པ་བོད་པ་ཚང་མ་གིས་ཟིན་དགོས་ཡ་དེ་བོད་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་མཁན་དེ་རྩ་བ་དེ་ཟིན་བྱས། ཨ་ནི་དེ་དགོས་ཀྱི་ཡོད་ཟེར་བྱས་ནས་འཛམ་བུ་གླིང་མི་སུ་དང་སུ་ཡིན་ན་རྒྱལ་ཁབ་སུ་དང་སུ་ཡིན་ན་དཔོན་རིགས་སུ་དང་སུ་ཡིན་ན་དེ་འགྲེལ་བཤད་རྒྱག་དགོས་ཀྱི་རེད། དེ་རྒྱ་མིས་སྤྲད་ཀྱི་མེད་ཟེར་དེ་གསལ་པོ་རེད། གསལ་པོ་རེད། རྒྱ་མིས་ལས་སླ་པོ་སྤྲད་ཀྱི་མ་རེད་དེ་རྒྱ་མིའི་ལག་པ་ལ་ཡོད་མ་རེད་ཚང་མ། དེ་ཡིན་དུས་ཙམ་པ་ང་རང་ཚོས་དཀའ་ལས་བརྒྱབ་དུས་ཡོང་གི་ཡོད་རེད། བྱས་ཙང་བོད་རྒྱལ་ཁབ་ཅིག་དང་བོད་མི་རིགས་ཅིག་ཟེར་མཁན་དེ་གནས་དགོས་ཀྱི་ཡོད་རེད། གནས་པའི་རྒྱུ་མཚན་རྒྱུ་ཆ་དེ་ག་རེ་དགོས་ཀྱི་ཡོད་ཟེར་ན་མི་གི་བོད་པ་ཡིན་པ་ཙམ་གྱིས་བོད་པ་སུ་དང་སུ་ཡིན་པ་ཙམ་གྱིས་དེ་གི་འཁྱེར་ཕྱོགས་ཀྱི་སེམས་ཀྱི་འཁྱེར་ཕྱོགས་དེ་ག་རེ་དགོས་རེད་ཟེར་དུས་ཙམ་པ་བོད་རང་དབང་རང་བཙན་ཟེར་མཁན་དེ་དགོས་ཡོད། སྔོན་མ་ང་ཚོ་ལོ་སྟོང་ཕྲག་མང་པོ་དེ་བོད་རང་དབང་རང་བཙན་རེད། ད་ག་ནང་བཞིན་དགོས་ཡོད། མི་གཞན་དག་ནང་བཞིན་དགོས་ཡོད། དེ་དགོས་པ་ཡ། དེ་རང་བཙན་རྩོད་མཁན་ཡིན་ཟེར་དུས་ཙམ་པ་མི་རྟག་པར་མི་བསད་ག་འགྲོ་དགོས་མི་གཏུབ་ག་འགྲོ་དགོས་མ་རེད། རྟག་པར་རེ་ཞིག་ག་རེ་ཟེར་དགོས་རེད། ཁ་རྒྱག་པ་གཅིག་པོ་བཤད་ཡ་མ་རེད། དེ་དངོས་ཡོད་གནས་ཚུལ་དང་འགྲེལ་བཤད་བརྒྱབ་ནས་མི་ཚང་མ་གིས་ཧ་གོ་དགོས་ཡ་ཅིག་ཡོད་རེད། དེ་ཚོ་ཧ་གོ་དགོས་རེད། བཅུག་དགོས་གོ། འཛམ་བུ་གླིང་མི་ཚང་མ་གིས་ཕྲ་ཞིང་ཕྲ་བ་བྱས་ནས་ཧ་གོ་དགོས། དེ་འཛམ་བུ་གླིང་གི་དེ་རྒྱ་མི་གིས་བྱེད་ཡ་དེ་མ་འོས་པ་ཅིག་མཐོང་གི་རེད། མ་འོས་པ་ཅིག་མཐོང་སོང་ན་རྒྱ་མི་ཁོ་རང་ཚོས་མ་འོས་པ་ཅིག་མཐོང་གི་རེད། ད་ལྟ་རྒྱ་མི་ཉུང་ཤས་ཅིག་གིས་རྒྱ་མི་རྒྱ་དཔོན་རིགས་དེ་ཚོ་གིས་དང་ཨ་ནི་དེ་ལ་དམག་མི་གིས་རྒྱབ་སྐྱོར་བྱས་བྱས་ད་ལྟ་ཟིན་ནས་བཙན་དབང་གིས་ཟིན་བཞག་འཇོག་བྱེད་རེད་བ། དེ་སྤྲོད་ཐུབ་ཀྱི་རེད་བ། དེ་སྤྲོད་ཐུབ་རེད། དེ་ཡིན་དུས་ཙམ་པ་བོད་རང་དབང་རང་བཙན་ཟེར་མཁན་དེ་དགོས་ཀྱི་འདུག་ཟེར་ལབ་དགོས་རེད་མ་གཏོགས་དགོས་ཀྱི་མི་འདུག་ཟེར་ལབ་མཁན་ཡིན་ན་ཨ་ནི་ངས་བྱས་པ་ཡིན་ན་དེ་རྩ་བ་རང་ནས་ཡག་པོ་མ་རེད་ཟེར། དེ་དཔེ་ནོར་རེད་ཟེར། དཔེ་མ་སྲིད་ཀྱི་ནོར་རེད་ཟེར། ངས་དེ་ཚོ་བསམ་ཡས་དེ་ཚོ་སྔོན་མ་ནས་བསམ་དགོས་རེད། འོ། ད་ཡིན་ན་ཡང་དེ་འདྲ་མི་དབུ་མའི་ལམ་ཅིག་ཡིན་ཟེར་ན་དབུ་མའི་ལམ་གནང་གི་གནང་ནི་རྒྱ་མི་གིས་ཡ་བྱས་ནི་ཨོ་ད་དེ་ཡག་པོ་འདུག་ད་ཟེར་ནི། ད་དེ་བྱས་ན་འགྲིག་གི་འདུག་ཁྱེད་ཚོ་རང་བཙན་དགོས་མེད་ཟེར་ནི་དབུ་མའི་ལམ་ཟེར་མཁན་དེ་བྱེད་ཀྱི་ཡིན་ཟེར་གྱི་འདུག་ད་ཤོག་སྐད་ཆ་བཤད་འོ་ཟེར་གྱི་འདུག་ན། ཨ་ནི་ང་ར་ཅིག་ཡིན་ན། ཨོ་ད་དེ་རག་གི་འདུག་ན་དཔེ་ཡག་པོ་འདུག་ད་ཟེར་གྱི་ནི་རེད་ཟེར་ལ་ལབ་དགོས་རེད་བ། ཡིན་ན་རྩ་བ་དེ་བོད་རང་དབང་རང་བཙན་ཟེར་གྱི་དེ་ཟིན་བྱས་བསྡད་དགོས་ཀྱི་ཡོད་རེད། སོ་སོས་མ་རྩ་དེ་གཏོར་རྒྱུ་ཡོད་མ་རེད། མ་རྩ་དེ་བཞག་བཞག་དགོས་རེད་བ། ཨ་ནི་ཁོ་མ་རྩ་དེ་གཏོར་དགོས་ཡ་རྒྱུ་མཚན་ཡག་པོ་ཅིག་རག་སོང་ན་ཨ་ནི་གཏོར་དགོས་རེད། ད་དེ་འདྲ་གང་ཡང་མ་རག་ཁོ་ནས་མ་རྩ་ཁོ་གཏོར་གྱི་ཡིན་ཟེར་དུས་ལྐུགས་རྟགས་རེད་པ། ལྐུགས་རྟགས་མ་རེད་པས། འོ་ད་དབུ་མའི་ལམ་ཡིན་ཟེར་ན་ཨ་ནི་བྱེད་དང་། བྱས་ནས་ཁོང་ཚོ་ཡ་ཅིག་ཐོས་པ་བྱེད་ཀྱི་ཐུབ་ན། ད་དེ་ཡག་པོ་ཅིག་མཐོང་ནས་ཁོང་ཚོ་བྱེད་ཀྱི་ཐུབ་ན་འགྲིག་གི་རེད་པ། རྒྱ་མི་རིགས་ལ་ཁག་བཀོད་ཡ་ཡོད་མ་རེད། རྒྱ་མི་རིགས་ཀྱི་རང་བཙན་ཡིན་ན་བོད་པ་ཡི་རང་བཙན་རེད། བོད་པ་ངོ་མ་རང་བཙན་ཡིན་ན་རང་བཙན་དགོས་ཀྱི་རེད་ཟེར། རྒྱ་མི་རིགས་ཀྱི་དེ་ལྟར་བོད་པ་ཟེར་མཁན་དེ་ལ་སྐད་མ་འདྲ་ཅིག་ཡོད་མེད་ཅེས་ཧ་གོ་ཡོད་མ་རེད། ཆོས་ལུགས་འདི་མ་འདྲ་ཅིག་ཡོད་མེད་ཧ་གོ་ཡོད་མ་རེད། འགྲོ་སྟངས་འགྲོ་ལུགས་དེ་ཚོ་ཧ་གོ་མ་རེད། དེ་ཚོ་ཚང་མ་ང་ཚོ་རྒྱ་མི་རིགས་ལ་འགྲེལ་བཤད་རྒྱག་དགོས་པ་རེད། འགྲེལ་བཤད་རྒྱག་པ་ཡིན་ན་རྒྱ་མི་ཡིན་ནའི་ངོ་ཧ་གོ་ནས། འོ་དེ་ཡིན་དང་ཡིན་ཟེར་མཁན་གྱི་རྒྱ་མི་ས་ཡ་མང་པོ་ཡོད་རེད་བསམ་གྱི་འདུག་དེ་ཚོ་ཐུགས་ལ་བཞག་ནས་ཐུགས་སེམས་ཡག་པོ་བྱས་ནས། བོད་མི་རིགས། བོད་རྒྱལ་ཁབ་གཅིག་དང་མི་རིགས་གཅིག་ཟེར་མཁན་འདི་རྩ་བ་ཟིན་ནས་བོད་ཀྱི་ཐོབ་ཐང་འདི་ག་རེ་རེད་ཟེར་ནས། བོད་ཀྱི་ཐོབ་ཐང་འདི་བོད་རང་དབང་རང་བཙན་རེད་དེ། དེ་དགོས་ཡོད་ཟེར་དགོས་རེད་མ་གཏོགས་དེ་མེད་དགོས་ཀྱི་མེད་ཟེར་ན་སོ་སོ་སོས་ཞབས་འདྲེན་ཞུ་དགོས་རེད། ང་ཚོ་བོད་པ་ཟེར་མཁན་འདི་སྤོབས་པ་ལྡན་པ་དང་སྤོབས་པ་མ་ལྡན་པ་དེ་བཟོ་དགོས་འདུག་བོད་རང་བཙན་དགོས་ཀྱི་མེད་ཟེར་ན་ཁོ་ང་ལ་ནི་གཞན་དག་ཞེ་དྲག་ཞེ་དྲག་དགོས་ཡ་མི་འདུག་ད་དངོས་གནས་བྱས་ན། འོ་བོད་རང་བཙན་འདི་ང་ཚོ་སྔོན་མ་རང་བཙན་རེད། དེ་འདྲ་རང་བཙན་དགོས་ཀྱི་ཟེར་ནས་མ་གཏོགས་གཞན་དག་ཆོས་བྱེད་པ་ཡ་རང་བཙན་དགོས་ཡ་ཡོད་མ་རེད། གཞན་དག་ག་རེ་བྱེད་ཀྱི་ཡིན་ན་རང་བཙན་དགོས་ཡ་ཡོད་མ་རེད། རང་བཙན་འདི་ག་རེ་བྱས་ནས་དགོས་ཀྱི་ཡོད་རེད་ཟེར་ན། བོད་འདི་སྔོན་མ་རྒྱལ་ཁབ་གཅིག་རྒྱལ་ཁབ་གཅིག་དང་མི་རིགས་གཅིག་བྱས་ནས་ལོ་སྟོང་ཕྲག་མང་པོ་གནས་པའི་རྒྱལ་ཁབ་ཅིག་རེད། ཡིན་ཙང་དེའི་ཕོག་པ་འདི་ནོར་བ་རེད། མ་འགྲིག་པ་རེད། འོ་ད་དེ་ང་ཚོ་གི་སྟོན་དགོས་པ་རེད། འོ་དེའི་ཐོག་ལ་དཀའ་ལས་ཤིག་རྒྱག་རོགས་གྱིས། དེའི་ཐོག་ལ་ཐུགས་སེམས་ཡག་པོ་བྱེད་རོགས་གྱིས། བོད་པ་ཚང་མ་གི་ཐུགས་བྱེད་རོགས་གྱིས། ཚིག་པ་མ་ཟ་རོགས་ཟེར། ང་ཨོ་རྒྱན་ནོར་བུ་ལ་ཚིག་པ་ཟ་དགོས་ཡ་རྒྱུ་མཚན་ཡོད་མ་རེད་དོ།